རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནུབ་བེང་གོལ་མངའ་སྡེ་ནང་ཞབས་སོར་འཁོད་འདུག་བོད་མི་མང་སྤྱི་འཐུས་ལྷན་ཁང་གིས་དབུ་མའི་ལམ་གྱི་ལངས་ཕྱོགས་ལ་འགྱུར་བ་མེད་ལུགས་ནན་བརྗོད་གནང་བཞག་སྒྲུབ་རྩེ་ལགས་ཀྱི་སྐུ་ཕུང་བལ་ཡུལ་གཞུང་གིས་གསང་བའི་སྒོ་ནས་ཞུགས་འབུལ་བྱས་ཡོད་པ་སོགས་སྙན་སྒྲོན་ཞུ་ཡ་ཡོད། ང་རིག་ལྡན་སྒྲོལ་མ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་ཁུལ་ཉིན་གྲངས་བཞིའི་མཛད་འཆར་ཁག་ལེགས་པར་གྲུབ་སྟེ། ཁ་སང་ཕྱི་ཚེས་27སྔ་དྲོ་འབྲས་ལྗོངས་རྒྱལ་ས་སྒང་ཏོག་ནས་ཆིབས་བསྒྱུར་ནང་ནུབ་བེང་གོལ་མངའ་སྡེའི་གྲོང་ཁྱེར་ས་ལུ་ག་རར་ཞབས་སོར་བདེ་བར་འཁོད་གནང་མཛད་འདུག་ཁུལ་དེའི་ནང་ཉིན་གྲངས་གསུམ་གྱི་ཆོས་འབྲེལ་མཛད་འཆར་དབུ་འཛུགས་གནང་ཡོད་པ་རེད། ཞབས་སོར་འཁོད་པའི་སྐབས་སུ་ཀ་རྡོར་སྒང་གསུམ་དང་སོ་ན་ཌ་བོད་མིའི་ས་གནས་འགོ་འཛིན། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་རྒྱུན་ལས་རྣམ་པ་དང་། གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་མི། དད་ལྡན་མང་ཚོགས་དང་སློབ་ཕྲུག་བཅས་ནས་མཆོད་སྤྲིན་བདུག་སྤོས་དང་དཀར་གཙང་མཇལ་དར་བསྣམས་ཏེ་༸གོང་ས་མཆོག་ལ་དད་གུས་ཆེན་པོའི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་དེ་རྗེས་༸གོང་ས་མཆོག་གིས་དཔལ་ལྡན་སྲད་རྒྱུད་མ་དགོན་དུ་གནས་གཟིགས་མཛད་པ་དང་། ཉིན་རྒྱབ་ས་ལུ་ག་རའི་དཔལ་དུས་འཁོར་ལྷ་ཁང་གི་བཞུགས་ཁྲིར་ཞབས་སོར་འཁོད་བསྟུན། རིས་མེད་དགོན་སྡེ་ཁག་གི་མཁན་པོ་དང་དགེ་འདུན་པ་ཡོངས་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་རྗེས་༸གོང་ས་མཆོག་ནས་དེ་གར་འདུས་པའི་དད་ལྡན་ཆོས་ཞུ་བ་ཁྲི་གཉིས་ལྷག་ཙམ་ལ་རྫོགས་པ་ཆེན་པོ་སེམས་ཉིད་ངལ་གསོ་དང་ལམ་རིམ་བསྡུས་དོན་མའི་གསུང་ཆོས་དབུ་འཛུགས་ཀྱིས་ད་རིང་མུ་མཐུད་གསུང་ཆོས་བཀའ་དྲིན་ཆེ་གནང་མཛད་ཀྱི་འདུག་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་ལྔ་པ་དེ་བཞུགས་སྒར་དུ་མཇུག་སྒྲིལ་གནང་ཡོད་པ་ལྟར། ད་རེས་གྲོས་ཚོགས་ཀྱི་ནང་བཀའ་བརྒྱུད་སྤྱི་འཐུས་ཀརྨ་ཆོས་འཕེལ་ལགས་ནས་རང་ཉིད་ཀྱི་ལངས་ཕྱོགས་རང་དབང་རང་བཙན་གཙང་མ་སླར་གསོ་ཡོང་བར་རྒྱབ་སྐྱོར་གནང་རྒྱུ་ལས་དབུ་མའི་ལམ་གྱི་སྲིད་བྱུས་ལ་ད་བར་གྲོས་ཚོགས་ནང་རྒྱབ་སྐྱོར་ཞུས་པ་དེ་དག་ད་རིང་ནས་ཕྱིར་འཐེན་གནང་རྒྱུ་ཡིན་པར་གྲོས་ཚོགས་ནས་ངོས་འཛིན་གསལ་པོ་གནང་རོགས་གནང་ཞེས་ཞུས་གནང་བ་དེར། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ངོས་ལེན་མ་གནང་བ་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཁང་གི་དབུ་མའི་ལམ་གྱི་བཞེངས་ཕྱོགས་ལ་འགྱུར་བ་མེད་ལུགས་ནན་བརྗོད་གནང་བཞག་དེ་ཡང་ཚོགས་གཙོ་མཆོག་གིས་སྤྱི་འཐུས་སྒེར་གྱི་གསལ་བཤད་ཀྱི་ནང་དོན་གཙོ་བོ་དེ་ད་བར་སྤྱི་མོས་བཏང་བ་དེར་གྲོས་ཚོགས་ཀྱིས་རྩ་བ་ཉིད་ནས་ངོས་འཛིན་གནང་ཐུབ་ཐབས་མེད་ཅེས་ཐག་ཆོད་པོའི་ཐོག་ནས་གསུངས་འདུག་ལ། སྤྱི་འཐུས་སྒེར་གྱི་གསལ་བཤད་ག་རེ་གནང་ཡང་སྤྱི་འཐུས་ཀྱི་ལས་གནས་འགན་འཁུར་གནང་ཡུན་རིང་བོད་མི་མང་སྤྱི་འཐུས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་གང་ཡིན་པ་དེ་མང་ཚོགས་སམ་ཡང་ན་ཕྱིའི་མི་རིགས་བཅས་ལ་འགྲེལ་བཤད་ད་ག་རང་སྐྱོན་དགོས་པ་ཡིན་ཞེས་སྤྱི་འཐུས་ཚོགས་གཙོ་མཆོག་ནས་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ནང་བསྐྱར་དུ་དབུ་མའི་ལམ་གྱི་གནད་དོན་ཐོག་གྲོས་གླེང་དང་འགྱུར་བ་མ་བཏང་གི་བར་དུ་དབུ་མའི་ལམ་གྱི་བཞེངས་ཕྱོགས་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་གསལ་པོ་བཟོས་གནང་འདུག་བལ་ཡུལ་ནང་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་སྟེ་འདས་གྲོངས་སུ་ཕེབས་པའི་དགེ་འདུན་པ་གྲུབ་ཆེན་ཚེ་རིང་དམ་པ་དེའི་སྐུ་ཕུང་བལ་པོའི་འབྲེལ་ཡོད་མི་སྣས་ས་གནས་བོད་མིར་རྩིས་སྤྲོད་མ་བྱས་པར། ཉེ་ཆར་ཕྱི་ཚེས་25འི་མཚན་མོ་གསང་བའི་སྒོ་ནས་བལ་པོའི་ན་གཞོན་བཞི་ལ་གླ་སྤྲད་དེ་པ་ཤུ་པ་ཏི་ཨརྱ་གྷཱཊ་དུ་ཞུགས་འབུལ་ཞུ་རུ་བཅུག་འདུག་དགེ་འདུན་པ་གྲུབ་ཆེན་ཚེ་རིང་ལགས་ཀྱིས་འདི་ལོ་ཕྱི་ཟླ་2པའི་ཚེས་13ཉིན་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་མདུན་ཐང་ལ་སྐུ་ལུས་མེར་སྲེག་བཏང་གནང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གནང་སྟེ་འདས་གྲོངས་སུ་ཕེབས་པ་དང་། བོད་མི་རྣམས་ཀྱིས་ཁོང་གི་སྐུ་ཕུང་བོད་མིར་རྩིས་སྤྲོད་དགོས་པའི་རེ་སྐུལ་བསྟུད་མར་ཞུས་ཡོད་པར་བལ་ཡུལ་གཞུང་གིས་ཡ་ལན་རྩ་བ་ནས་བྱས་མེད་པ་རེད། ཡང་གནས་ཚུལ་གཞན་ཞིག་ལ་སྔ་ལོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐུ་ལུས་མེར་སྲེག་བཏང་གནང་མཁན་འཇམ་དཔལ་ཡེ་ཤེས་ལགས་འདས་གྲོངས་ཕྱིན་ཏེ་ད་རིང་ལོ་གཅིག་ཧྲིལ་པོ་འཁོར་གྱི་ཡོད་པའི་ཉིན་མོར། བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ལྷ་རྒྱལ་རིའི་སྟེང་དམ་པ་དེ་ཉིད་ཀྱི་དྲན་རྟེན་འདྲ་སྐུ་ཞིག་དབུ་འབྱེད་གནང་འདུག་མཛད་སྒོ་དེའི་ཐོག་བོད་ཀྱི་ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་ལགས་གདན་ཞུ་གནང་ཡོད་པ་དང་། དབུས་གཞོན་ནུའི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་དང་ཚོགས་གཙོ་ཟུར་པ་ལྷ་བཟང་ཚེ་རིང་ལགས་བཅས་ཀྱིས་གསུང་བཤད་གནང་འདུག་རྒྱ་གར་གྱི་སྲིད་བློན་མཆོག་ནས་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་སྐབས། ཡར་ཀླུང་གཙང་པོའི་ཐོག་ཆུ་མཛོད་བརྒྱབ་རྒྱུའི་འཆར་གཞི་ཡོད་པ་དེའི་ཐད་ཐུགས་འཚབ་ཡོད་སྐོར་གསལ་སྟོན་གནང་བཞག་ཨ་ཧྥེ་རི་ཀའི་ཌར་བན་ནང་འཚོགས་བཞིན་པའི་བྷི་རིག་སི་ཞེས་པའི་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ལྔའི་ལྷན་ཚོགས་ཀྱི་སར། ཚོགས་འདུའི་ཟུར་འཕྲོས་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་མཆོག་དང་རྒྱ་ནག་གི་སྲིད་འཛིན་གསར་པ་ཞི་ཅིན་ཕིང་རྣམ་གཉིས་ཕན་ཚུན་མཇལ་འཕྲད་གནང་འདུག་ལ། དབུ་ཁྲིད་རྣམ་གཉིས་དབར་གནད་དོན་མང་པོ་ཞིག་གི་ཐོག་བཀའ་མོལ་གནང་བའི་ནང་། རྒྱ་ནག་གཞུང་གིས་ཡར་ཀླུང་གཙང་པོའི་ཐོག་ཆུ་རགས་ཆེན་པོ་གསུམ་ཙམ་བརྒྱབ་རྒྱུའི་འཆར་གཞི་དེའི་ཐད་རྒྱ་གར་གྱི་ངོས་ནས་ཐུགས་འཚབ་ཡོད་པའི་སྐོར་གླེང་སློང་གནང་འདུག་དེ་བཞིན་རྒྱ་དཀར་ནག་གཉིས་དབར་ཡུན་རིང་ནས་རྩོད་རྙོག་ཡོད་བཞིན་པའི་ས་མཚམས་ཀྱི་དཀའ་རྙོག་སེལ་ཐབས་ཀྱི་སྐོར་བཀའ་བསྡུར་གནང་ཡོད་ལུགས་འབྲེལ་ཡོད་ལས་བྱེད་པ་ཞིག་གིས་འགྲེལ་བརྗོད་གནང་བཞག་ཉིན་ཤས་གོང་བྷི་རིག་སི་ལྷན་ཚོགས་ལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་བོད་དོན་སྐོར་གླེང་སློང་ཡོང་བའི་འབོད་སྐུལ་གྱི་སྙན་ཞུ་ཞིག་ཀྱང་ཕུལ་ཡོད་པ་རེད། གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས། གང་ཟེར་ན། མང་པོ་ཅིག་ཡིག་ཆ་མང་པོ་ཅིག་ནང་ལ་གྲོས་ཚོགས་ར་བ་ད་ག་རང་ནས་རྒྱལ་སྤྱིའི་སྡིངས་ཆ་ལ་ང་ཚོས་ཞུ་དགོས་ཀྱི་རེད། རྒྱལ་སྤྱིའི་རྒྱབ་སྐྱོར་དགོས་སྐོར་གསུངས་ཡོད་དུས་སྐབས་ལ་རྒྱལ་སྤྱིའི་ནང་ལ་རྒྱ་གར་ཕུད་པའི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཨ་རི་རེད། ཨ་རི་ནི་གལ་ཆེ་ཤོས་ཆགས་དགོས།